ང་ཚོ་ག་པར་འགྲོ་འདོད་ད། ཀླུ་ཡུལ་རེད་ས། ཀླུ་ཡུལ། ཀླུ་ཡུལ། ཝའོ། ཕ་འོག་དེ་ཡིན་ཟེར། ནག་གིན། ང་དེ་བརྡབས་སི་ར་འདྲི་དག་ཤོར་ནས་ཡ། གཞན་འདི་ཉ་མ་རིང་ཉོ་སི་རེད་ད། ཧང་ཤི་ལག་པར་གང་གྱུར་ཧང་ཤི། དེ་ད་ལྟ་ང་ཚོ་འདི་འོག་ལ་འགྲོ་ཡིན་ར། འདི་དབང་སྟོན་གྱི་རེད། འདི་དབང་འགྲོ་ཡིན། ཇ་ཀེ་པི་འོར་ལེས། ཨ་མ་ཀླུ་མོ་དཀར་མོ་ཁྱེད་རྣམས་ལ་བའི་ཁ་བ་ཅན་གྱི་ལོ་གྲངས་མཛད་དེ་རྒྱལ་ཡོངས་ལ་བཏང་རྗེས་ངེད་ལ་ན་ཚ་མ་གཏོང་། འོ་གང་ཅི་ཆོས་ལ་བུ་ཆོས་མ་གཏོང་། མ་རུ་དང་ཐུ་བོ་མ་གཏོང་། བསམ་པ་བཟང་པོ་ལ་བར་ཆད་མ་གཏོང་། བློ་བདེ་མོ་ལ་ཡིད་འདྲེན་མ་གཏོང་། གཞི་ནང་གནས་པའི་འཁོར་དང་བཅས་པ་ཐམས་ཅད་ཀྱི་དམུ་ནོར་ཐམས་ཅད་གནོད་ཤིག་གནོད་ཐམས་ཅད་སྒྲུབས་ཤིག་ལས་ཡི་གཞི་དང་སྲིད་པའི་དེ་སྒྲུབས་ཤིག་སྐྱེ་སོང་ལྷ་ཡི་སྐྱེ་སོང་ལྷ་ཡི་གཞི་དང་གནས་པའི་འཁོར་དང་བཅས་པ་ཐམས་ཅད་ལས་ཡི་གཞི་དང་སྲིད་པའི་དེ་སྒྲུབས་ཤིག་སྐྱེ་སོང་ལྷ་རྒྱལ་ལོ། པ་ལེ་ཀོ་དང་ཨ་མ་ཨང་མོ་ཧོ་སོ་ཨ་ཡི་ཨ་མ་ཨང་མོ་ཧོ་སོ་ཨ་མ་ལེ་ཀོ་ས་ཏི་ཀ་ནུ། ཨ་མ་ལེ་ས་ཏི་ཀ་ནུ་པོ་རེན་ཏ། ཨ་མ་ལེ་ས་ཏི་ཀ་ནུ་པོ་རེན་ཏ་ལོ་ཚ་བ་ནི་ས་མོ་ནུ་པོ་རེ། བརྡབ་ན་འདི་ཆེ་བ། ཨ་མ་ལེ་ཨུ་ཏྲ་སེ། ཏོ་ཆ། མོ་ས་ན་ས་ཕོན་ཕོན། ཕོན། མོ་ས། ད་པ་ཀོ་ཧུན་དེ་ན་ཨ་མ་ལེ་ཨར་ཀའི་བུ་མི་པོ་ས་ཡ་ར། ཨུན་ས་ད་ལོ། ཨ་མ་མོ་བལ་ཁོ། མེ་ན་ཤོ་ཁ་ཤ། ཏང་ཙི་ཀླུ་རྒྱག་ག་འགྲོ་གི་རེད་ཀླུ་བ་ལ། འགྲོ་འགྲོ་འགྲོ། ཕེབས་གོ། ད་འགྲོ་ལ། ད་ཀླུ་རྒྱག་ག་འགྲོ་གི་རེད་ད། འདི་ག་ང་མོ་ཊོ་ས་མོ་ཊོ། ག་ལེ་ཆེ། ཡ། ད་ཡི་ས་མཚམས་ལ་སླེབས་སོང་། ས་མཚམས། སྐྱེས་པ་ཚོ་ས་མཚམས་སྟེང་ལྷ་ཡུལ། བོ་ཌར་བོ་ཌར། བོ་ཌར། སྟེང་ལྷ་ཡུལ། འོག་ཀླུ་ཡུལ། བར་མི་ཡུལ་བ་ད་སྟེང་མ་སྐྱེ་འོང་ད་ལྷ་དང་འོང་ད་ཨ་རུ་ཧུན་དེ་ཡིན་ན། འོག་མ་ཡོད་ད་ཡིན་པ་ཞིག་པོ་ནི་འོག་མ་ཀླུ་ཧུན་ཚ་ཡིན་ད། འོག་ལ་ཀླུ་ཡུལ་རེད་ལ། ཀླུ་ཧུན་དེ་ཨ་ནི་སྒང་ལ་ལྷ་ཡུལ་རེད་ལ། འདི་བར་རེད་ལ་དཀྱིལ་མ་དེ་ཡོད། ད་འོག་མ་སྐྱེ་འོང་ད་ཀླུ་ཧུན་ཚ་ད་ར་ཧ་མི་ལི་དེ་ཤ་བ་ཚ་ཡིན་ན། ཀི་དེ་ཤ་བ། ལོ་དགོས་པ་ནི་ཨ་ཚོ་སྡིག་དེར་ས་ཀོ་ས་ཧུན་ཚ་ད་ཀེ་རེ་ས་ཧེ་རུ། ད་ཀླུ་ཡུལ་འགྲོ་ན་ག་རེ་མཐོང་གི་རེད་ད་འོ་ལ། ང་ཚོ་མཉམ་དུ་ཐུག་གི་ཨ་ནི་ཚང་མ་མཉམ་དུ་ད་ནི། དཀའ་ལས་མཉམ་དུ་རྒྱག་གོ། ཤོད་ཀྱི་ཚོ། དཀའ་ལས་མཉམ་པོ་རྒྱག་གོ་སི། མཉམ་དུ་རྒྱག་གོ་མཉམ་དུ། རེད་རེད། དཀའ་ལས་མཉམ་དུ་རྒྱག་གོ། དཀའ་ལས་མཉམ་དུ་རྒྱག་གོ་ག་རེ་ག་རེ་མ་ནི་པེ་མ་ཧོ། ཨ་མ་ཐར་ས་རེད། ནི། ཀན་ཚ་ཁོ་རང་ངས་འབྱོར་པ་འདི་ནས་ཁོ་ཡོང་། འབྱོར་པ་འདི་ནས་ཀན་ཚ་ཁིན་ལེ་ཡིན་ལ། འདི་བར་ཡུལ་རེད་ས། དཀྱིལ་མ་འདི་རེད་ལ་ས། འོག་འདི་ཀླུ་ཡུལ་ཆགས་ཡོད་རེད་ས། སྒང་འདི་ལྷ་ཡུལ་ཆགས་ཡོད་རེད་ས། ག་ལེ་ག་ལེ་ག་ལེ་ག་ལེ། འདི་ང་ཚོ་འོག་རེད། འུ་ཚོ་ཛ་བར་ཛ་སྟི་མ་བྱེད་ག་ལེ་ག་ལེ་སྒུག་སྒུག་བྱེད་དེ། སྒུག་སྒུག་བྱེད་ནི། དངངས་སྐྲག་སྐྱེ་བ་མ་རེད་མ། ད་ཅིང་ཙོག་ག་འདྲ་ཐད་ཡིན། གང་ངེ་གང་ངེ། ཐར་གྱི་རེད་ག་ལེ་ག་ལེ། སོ་ར་གོན་མི་འདུག་ཕྲུ་གུ། ཨ་མ་འགྲོ་སི། བའི་འགྲོ་རེད། ཀྱེ། ཀན་ཚ་ལྟ་ཡི་དེ་ཆེ། ཨ་མ་ཀྱེ། ཀན་ཚ་ལྟ་ཡི་དེ་ཆེ། ཀན་ཚ་ཡག་ག་ན། ཨ་མ་ཐུང་མི་འདུག་ད་ཁ་ཆེ། དེ་དེ་བཞིན་ཆོ་རོ། ད་སའི་པར་ད་ཀན་ཚ། ཨ་མ་ཀྱེ། ལི་ཡེ་ལི་ཡེ། ལི་ཡེ་ལི་ཡེ་ལི་ཡེ། ང་ཚོར། སྒོ་སྲུང་དེ་ནི། འདི་སྒོ་སྲུང་རེད། འོ་རུ་མེ་འདྲ་བུ་ཡུག་ང་འདུག་སྐབས་སུ་གང་ཟེར། རྟ་མཆོག་རིན་པོ་ཆེ། དམག་དཔོན་རིན་པོ་ཆེ། གླང་པོ་རིན་པོ་ཆེ་དེ་ལབ་ཀྱི་ཡིན་ན། འདི་རྟ་མཆོག་རིན་པོ་ཆེ། འདི་སྒོ་ར་རེད། འདི་རྟ་མཆོག་རིན་པོ་ཆེ། འདི་རྟ་རེད། འདི་རྟ། འདི་དམག་དཔོན། འདི་དམག་དཔོན་རིན་པོ་ཆེ། འདི་གླང་པོ་རིན་པོ་ཆེ། གླང་པོ་རིན་པོ་ཆེ། རེད་ཤག་རེད་ཤག་གླང་པོ། གླང་པོ་རིན་པོ་ཆེ། གླང་པོ་རིན་པོ་ཆེ། ཀླུ་ཀླུ་ཟེར་བ་དེ་གང་ལ་ལབ་ཀྱི་འདུག་ཟེར། ཀླུ་ཟེར་ནི་སྦྲུལ་ལ་ཀླུ་ལབ་ཀྱི་འདུག་འདི་སྦྲུལ་ཡིན། འདི་སྦྲུལ། སྦྲུལ་འདི་འདྲ་ཆེན་པོ། འདུག་ག་ཡིན་ལ་ཡོད་སྒོ་ལྔ་ཡོད། སྒོ་ལྔ་ཡོད་རེད། ཁྱོད་ལ་སྒོ་ལྔ་ཁྱེད་ལི་བོ་ལྔ་འདི་རུ་དྲ་ཁ་བརྒྱབ་ན་འདི་རུ་ཡིད་ཆེས་གི། འོ་ར་འགྲོ་ས་མེད་རེད། འགྲོ་ས་འདུག་འདུག་འདི་ག་རེད། འདི་འདི། ད་འདི་ད་གང་མི་གང་ལྷ་ད་དེ་རེད་བཞིན་དུ་གང་འདི་ལྷ་བྱ་མེད་ད་རེད། དབུ་ཞྭ་རང་བྱུང་། ཨ་བའོ། ང་ཚོ་རང་བྱུང་གི་བཟོ། འདི། སྙེ་མ་མན་དཱ་ར་ཡི་ད་དེ་ཆོ་ལྡི་ལི་ཞུ་དོ་ཡ། ཞག་འདྲ་ཚེ་དེ་ཞག་ད་འདི་གང་པོ་ལྷ་བྲིས་ཡིན། ད་དེ་ནས་ད་མ་ཕེབས་གོ་ག་ལེ། ད་དེ་ནི་མ་ཐ་ན་འོ་ཐ་རེ་ཤ་ཏེས་གོ། བ་ཏི་བ་ནི་ད་བ། མོ་བ་ཚོད་མོ་བ་ཚོད་ཡ་མོ། བ་ཁོ་རང་ཁ་འདོད་ཡོད་པོ་ད་འདོད་ཁྲིད་ཀྱི། ང་མ་ཀི་ད་ད་དེ་མ་འདྲ་ཞུ་དུ་ཞུ་དུ་ཡོད་ལ། དགུན་སྐྱོང་ཧོ་དེ་ཡི་དུ་རྒྱ་ཅང་ང་ལ། ཡ་ཨ་མ་ཡོ། ཀི་པ་ནི་ཧོ། ཡ་སྒྲུབ་ཆུ། ཨ་མ། སྒྲུབ་ཆུ། དེ་དུ་མཐོང་གི་མི་འདུག་གང་ཆེ། ད་ཀྱི་ཡེ་ཀི་བ་སྦྲུལ། ཀླུ་ཨ་ཀྱི་སྦྲུལ་ཚ་ནི། ལོ་རྟགས་ལ་འབྲུག་སྦྲུལ་ལབ་ཀྱི་མེད་དེ། ཡེ་ཀི་བ་སྦྲུལ་བྱས་འདི་རྣམས་ཀྱི་འབྲུག་བྱས། མ་དེ་བྱམས་པ་ལ། དེ་ཨེ་འདི་ལ་སྟེ། ཨ་ཏི་བ་སུ་ད་ཏག་པའི་བ་ཤ་རེ་ཧེ། ཡ་ནི་ཏག་ད་སི་ཁྱོད་རང་བ། ཁྱོད་ཚོ་ཏག་སི་འཇེ་སི་ད་དེ། ཨ་མ་གུ་ཆེ་ད་ནི། དེ་དུ་ཨ་རེ། ཨ་མ་མ་ལུས་ག་ཞིག་དེ། འདི་ད་ས་རེ་མི་འདུག་ད་ག་རེ་ཡིན་འགྲོ། དེ་ལ་གཅིག་ཁོག་ཏོར་འགྲོ་ཞིག་ཨ་མ་ལ། འདི་འབྲུག་བྱས་རྣམ་ཤེས་འབྲུག་བྱས་ཡེ་གི་གོ་སྦྲུལ་བྱས། འདི་སྒྲོལ་མ་རང་བྱུང་བྱས་ཏེ། འདི་སྒྲོལ་མ་རང་བྱུང་ཕིན། སྒྲོལ་མ་རང་བྱུང་འདི་བྱས་མ་ལ་ཁ་གཏད་མི་འདུག་གས། འདི་ལས་དུ་ལོག་རྣམས་ནི་འདི་བྱས། ད་འདི་འཕགས་པ་སྤྱན་རས་གཟིགས། འདི། ཕ་མཐོང་གི་དེ། འདི་འཕགས་པ་སྤྱན་རས་གཟིགས། སྤྱན་རས་གཟིགས་རེད། གཞན་ཁོ་རང་གི་འཁོར་ཚོ་ལ་གང་པོ་སྦྲུལ་ཡིན་སྦྲུལ། ཡེ་གི་གོ་འདི་གཅིག་པུ་གོ་དུང་རང་བྱོན། དེ་དུང་རང་བྱོན། དུང་རང་བྱོན། འདི་གཉིས་འདུག་བ་དེ་ལ། དུང་རེད། དུང་རེད་ཟེར་དུང་རང་བྱོན། གཅིག་སེང་གེ་བྱས་གཅིག་དུང་བྱས། ཨ་ལེ་ཀི་ཙམ་ཉེ། ད་མཐོང་གི་དེ་དངོས་གནས་སུ་ཟེར་འདི། ཁྱོད་རང་གི་མ་འདྲ་ཟེར་གྱི། དོ་མ་འདྲ་འདུག་ད། འདི་ད་རྒྱལ་ཁོ་རང་མ་ཉོས་ཟེར་གྱི་འདུག་ཁོ་རང་། ཡ་ད་ག་ལེ་ཅན་ད་ནི་ཕེབས་གོ། ཡ་ཡ། ད་འདི་བར་འགྲོ་ཡ་ར་པ་ལ། བར་ལ་འགྲོ་གོ། ཡ་ཡ་འགྲོ་འགྲོ། ད་ཀླུ་ཀླུ་ཞལ་རྒྱལ་མ་གཏོགས་ལྷ་ཞལ་མ་ཕེབས་འདུག་བ་ཁྱེད་རང་ཚོ། ཨ་ལེ། ཧེ་རུ་འདི་ཡོད་རམ་ར་ཧེ་རུ་འདི་ཡོད་སྨོ་སྐྱེ་རེ་ས་ཡོད་ཡོད་ཏོ་ལ་ཧོ་ཡོད་ཡོད་ཚེ་ཡོད་ཡོད། འདུག་དེ་སུ་ཤེས་ཏོ་ཤེས་ཏོ་ས་ལ། ཡོད་འདི་ཤི་ཀོ་ལེ་གར་ས་བ་འདི་གི་ཡ་རོ་ཨུ་ཙ་མུ་ཀུམ་ཀ་ལ་མ་ཧ་རུ་ཚ་ཡོད་ཏེ་ཏེ་ཀ་ལ་མ་ཧ་ལེ་ཧ་ལེ་གར་ས་ལ་མི་ད་ཁོའི་སག་ཏེ་ན། བ་ལེ་བ་ནི་ཨ་ཡི་བུལ་ཚ། མུ་ཀུམ་གྱི་བླ་མ་འདི་ཚོ་འགྲེལ་བཤད་ བླ་མ་ཚོ་གི་འབྲུག་པའི་རྒྱག་གི་འདུག་ཐ་ཤལ་གི་འདུག་འབྲུག་པ་པ་ཡང་ཚ་ཡི། པད་མ་བཀའ་ཐང་བློ་ལ་ཡོད་ན་ནི་སི་ད་རྒྱག་ཐུབ་གི་འདུག་པད་མ་བཀའ་ཐང་། པད་མ་བཀའ་ཐང་བློ་ལ་ཡོད་ན། བློ་ལ་ཡོད་ན་སི་ད་རྒྱག་ཐུབ་གི་འདུག་ང་ཚོ་གང་མེད་དེ། དཔེ་ཆ་ངས་ཉི་མ་སྐྱོ་ཡིན། ཡ། ཏེ་སེ་རི་ཧུན་ད་རེད་ས། ཨ་མ་ལི་བ་ཡི་ཁོས་ད་ཨ་མ་ཨང་དེ་ནི་ན་བ་ཨ་མ་ཨང་ནི་བ་ནི་གོ་ཡོ། ཨ་མ་དཔེ་ཆ་རམ་རུ་ས་ན་ད། དཔེ་ཆ་རམ་རུ་ས། ཡོ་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 ད། ཀུན་ཏེ་འདི་འདི་འདི་ད་འདི་འོ་མ་འགྲོ་འདུག་འདི། འོ་མ། འོ་མ་ཨང་ནི་ཁྲ་མོ་འོ་མ་ཡོ་ཧན་ད་ལ་མ། འོ་མ་ཡེ་ས་པར་ཅིག་འོ་མ་ཨང་ཚ་ཡེ་ས་ཚེ་འོ་མ་ཨ་གོ་འདི་གི་ནི་ཡེ་ས་ཚ་ཨ་གོ་འོ་མ་འོ་མ་ཡོ་བ་དྲག་ག་ཤེས་དུ་ཚ་འདི་ཨི། ཤེས་དུ་ཚ་འོ་མ་འོ་ལ་ཨི་ཡོ་འོ་མ་ཧན་ད་ཨ་གོ་ན་བ་ཏེས་པ་ཀོ་ལེ་ཀེ་ལ་ཨ་གོ་ཐེ་ཡོ། ཀེ་ལ་ཨ་ཚ་ད་ ཡེ་ས་ཚ་སེ་ནན་ད་ཐེ། ཕིར་པ་ནི་མན་ཛར་ས་ནི། པ་ནི་ད་ཁྲུ་བ་ནི། ཁྲུ་ཡོ་ཨི། ཁྲུ་བ་ནི་ལ་མོའི་ཁྲུ་བ་བ། པ་ཨང་དེ་ནི་རོང་པ་ད་ཨང་དེ་ནི་འདྲ་རང་ཚ་ནི་ཡང་། འདྲ་རང་ཚ། ཨང་ཅེས་ཚ་འདི་བ་ནི། སྡིག་པ་དེ་རེད་བ་གོ་སྡིག་པ་དེ་རེད་བ་གོ་ལེ། ཡོ་མོ་ཊོ་ཨར་ནི་ན་ཨར་ནི་ཤི་ཡེ་སོ་ས་ན་ཨར་ནི་ནི་ཧོ་ཡིན་ན། ཡོ་སྡིག་པ་ར་ཅིག་རྒྱལ་བ་སྡིག་པ་ཏེས་ཀོ་ཨུ་ཧུན་ཚ། དེ་ད། ཨ་མ་ཨེན་དེ་རྩ་ཆེན་པོ་བྱས་རག་སྟ། ད་ད། སྒྲུབ་ཁང་ནང་འགྲོ་ད། ད་ད། བྲག་ཕུག་དེ་འདྲ་འདུག་ལ། ཨ་མ་ཨེན་དེ་ཡག་པོ་འདུག་དཔེ་འདི་རྩ་ཆེན་པོ་བྱས་འདུག་སྦུག་ལ། དགུན་སྐྱོང་ལས་ཡོད་ཁ་ཤས། ཨ་གོ་ཆེ། ཨ་ཤི་པད་མ་དང་ཚོ་གོ་བ་བྱས་ད། གོས་ཐུང་ཡོད་ང་གོས་ཐུང་དེ་ཚང་མ་འདི་ཆ་སྟེ། འདབ་ནི་ཡོད་ད་ཅི། འདབ་འདུག་ད། གོས་ཐུང་གི་དགོས་འདུག་ཡ། ང་རྐང་ཚ་གོས་ཐུང་ཁྱེར་ཡོད་མ་རེད་ཆེ། ད་ཨ་མ་གོས་ཐུང་ཁྱེར་འདུག་ལེན་པ། དགོས་མ་རེད་དགོས་མ་རེད་ད་ས། ད་ད་ནང་ང་ཚོ་ཉི་མ་གཉིས་ཉིན་གསུམ་བསྡད་ཡོད་པ་རེད། རེད་ད། ཅི་བྱ་དགོས་ར་ང་། ད་བ་ཛར་ལ་གོས་ཐུང་འཚོལ་ག་འགྲོ་ཡོད་ད། གོས་ཐུང་འཚོལ་ག་འགྲོ་ད། མགོན་པོ། ཁྱོད་གོས་ཐུང་ག་ཚོད་ཅན་བྱས་ད། པ་ཚ། ལ་རི་ན། ཨ་མ་ན་གི་ཤུ་སྔོན་པོ་འགྲོ་ཞིག་འདི་ག་རེ། ཨ་ལ། ང་ཚོ་འདི་ནས་བ་ཛར་སྟོན་གོ་ཧ་ལི་སི་བ་ཛར། ཧ་ལ་སི་བ་ཛར་སྟོན་གོ་འདི་ཚོ་ཧོ་ཊེལ་འདི་ཚོ་རེད་ཤི་ཡ། ཧོ་ཊེལ་ཀ་ལར་འདྲ་མི་འདྲ་འདུག་ད། གི་རིན། ཧོ་ཊེལ་ཚང་མ་བསྟན་གི་ཧོ་ཊེལ་པདྨ་རང་ཡག་ཤོས་གཙང་མ་བྱས། གཙང་ཤོས་ཡག་ཤོས། ཁ་ལག་ཡག་པོ་འདུག་ཟ་ རི་གང་། ཚེ་ཞང་། ང་ཚོ་བ་ཛར་སླེབས་སོང་། ཨ་ཅག་པད་མ་གོས་ཐུང་རག་མི་འདུག་ད་སའི་ཛི་འདི་འགྲིག་མི་འདུག་འདི་མོ་ཡག་པོ་འདུག་ལ། ནེ་པཱལ། Country style. Jeans होइन नि, प्यान्ट हुन्छ नि। जिन्स होइन, यो जिन्स होइन, ट्र्याक जस्तो हुन्छ नि। ट्र्याक जस्तो? अँ। ཀུར་ཏ་དེ་འདྲའི་ཉོ་འདུག་कलर प्लेनमा छैन? प्लेनमा चाहिएको? प्लेनमा त यस्तो नाइस छ। འདི་སྙིང་རྗེ་མོ་འདུག་གོང་བུ་གྱོན་གྱི་ཡོད་འགྲོ་འདུག་ཤེས་ལེ་གི་འདི་དང་ང་དང་། यो सानोमा छैन? यो त धेरै नै ठुलो रहेछ मेरो लागि। XL रहेछ यो त। ཏུ་བི་ཤ་ཇིན་ཇ་ཀེཊ། གོང་བུ་ཁྱོད་ཤེས་ཅིག་ཉོས་མེད་ད། ང་ཅིག་ཉོས་ད་གོང་བུ། གང་ཉོས། ཡ་ཅིག་ཀི་ན་ན། ཀི་ན་མ་དེ། ཚང་མ་ཁྱོད་ར་ཤེས་སྤྲད་ར། 900། ཡག་པོ་འདུག་ནའི་ཀི་རེད་ཤག་अरू कालो ब्ल्याक। नभए यस्तो खुल्लाबाट पनि छ।